དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ཚོགས་ཆུང་གིས་མི་རིགས་གཞན་དག་མཉམ་དུ་ལ་ཡ་ཆང་ས་རྒྱག་མཁན་དང་འབྲེལ་བའི་ཐོག་ནས་གནད་དོན་ཅིག་ཡར་འཁོར་བ་རེད། ནི་དེ་གི་སྐོར་ལ་ཡ་རྩ་བའི་ང་ཚོ་ཚོགས་ཆུང་གི་ཁུར་ནས་སླེབས་པ་དེ། ད་ལྟ་རྒྱབ་ལྗོངས་ཁ་ཤུགས་དང་མི་མང་གི་སྙན་ཞུ་རེད་ཟེར་བ་ཚང་ང་ཚོས་འཁོར་ཡོད་མ་རེད། ང་ཚོས་དེ་འདྲའི་ཐག་གཅོད་བྱེད་པའི་སྐབས་ལ་ང་ཚོ་ཤེས་ཡོན་གྱི་བགྲོ་གླེང་གི་ཐོག་ནས་དུས་ཀྱི་དགོས་མཁོ་དང་འཚམ་གྱི་ཡོད་མེད། ཡང་བགྲོ་གླེང་གི་ཆ་ཤས་ལ་བཅུག་ན་ང་ཚོ་འཁྲུག་ཐེབས་ས་རེད་ཐེབས་ས་མ་རེད་དེ་ཡང་ང་ཚོས་ལྟ་ཡོད། གནད་དོན་གསུམ་པ་དེ་བཅའ་ཁྲིམས་ནང་ལོགས་ལ་ཡ་ཐོབ་ཐང་ཡོད་པའི་བཟོ་འདྲ་པོ་ཅིག་བྱས། སྤྱི་འཐུས་ལྷན་ཚོགས་ཀྱིས་ད་ལྟ་འདི་འོག་ལ་ཡ་ཆུ་ཚད་དེ་བཟོ་མ་ཐུབ་ནས་ལྷག་པའི་བཟོ་འདྲ་པོ་ཅིག་ཡིན་དུས་གང་ལ་ད་རེས་འདི་ནང་ལོགས་ལ་ཡ་ཤུགས་གཏོང་ཅིག་རྒྱག་ནས་འཁོར་བ་ཡིན་ན། ཨ་ནི་བབས་ས་ཅིག་ལ་བབས་འགྲོ་གི་རེད་ཟེར་ཏེ་ང་ཚོ་ཀུན་སློང་དེ་དེ་རེད་མ་གཏོགས་རྒྱབ་ལྗོངས་དང་དེ་འདྲའི་གི་གནས་སྟངས་གང་ཡང་མ་རེད། ལྷག་པར་དུ་ཡ་འདི་ལ་བཀའ་མོལ་གསུང་དུས་སྐབས་ལ་ཡ་ཨ་ནི་དེ་དཔེ་ཞེ་པོ་ཅིག་ཉེན་ཁ་ཡིན་པ། རྒྱ་མི་རིགས་ཀྱིས་བོད་ནང་ལོགས་ལ་ཡ་གཉེན་སྒྲིག་བྱེད་སྟངས་ལ་དཔེ་མཚོན་བརྒྱབ་ནས་གསུང་གི་འདུག་དེ་ཚོ་སྐོར་ལ་ང་ཚོ་ཚོགས་ཆུང་གི་ས་ནས་བཏང་ཟིན་པ་ཡིན། ད་རིང་འདི་བཙན་བྱོལ་ནང་ལོགས་ལ་མི་རིགས་གཞན་དག་དང་ཆང་ས་རྒྱག་མཁན་དང་། བོད་ནང་ལོགས་རྒྱ་ནག་གཞུང་གིས་དེ་གཉིས་ནི་ཕྱི་ཚུལ་གྱི་ཆ་ནས་འདྲ་གི་ཡོད་མ་རེད་ལ་ཀུན་སློང་གི་ཆ་ནས་འདྲ་གི་ཡོད། ཕྱི་ཚུལ་གྱི་ཆ་ནས་རྒྱ་མི་རིགས་ཟེར་དེ་ང་ཚོའི་བོད་མི་ས་ཡ་6་གི་དགྲ་བོ་རེད། བོད་པའི་ཆོས་དང་རིག་གཞུང་རྩ་མེད་བཏང་མཁན་ཅིག་རེད། དེ་མཉམ་དུ་ཆང་ས་རྒྱག་ཡ་དེ་དང་ང་རང་ཚོ་དང་ཆོས་དང་རིག་གཞུང་གཅིག་པ་ཟེར་ནས་མི་འདུག་ལྷག་པར་དུ་ཡ་བོད་པ་མཉམ་དུ་རྒྱག་དེ་ངེས་དེ་ཡང་ན་དུས་རབས་21་པའི་སྟོན་པ་གོང་ས་སྐྱབས་མགོན་ཆེན་པོའི་ཆོས་ལ་དད་པ་དད་གུས་ཡོད་པའི་ཆ་ནས་བོད་མི་རིགས་ལ་ཚོད་འཛིན་མཁན་དེ་འདྲ་ཅིག་ལ་ང་ཚོས་གོ་གི་ཡོད། དེ་བྱས་དུས་ཕྱི་ཚུལ་གྱི་ཆ་ནས་རྩ་བ་ཉིད་ནས་འདྲ་གི་མ་རེད་ཟེར་གི། ཀུན་སློང་གི་ཆ་ནས་རྒྱ་མི་རིགས་ཀྱིས་བོད་ལ་ཆང་ས་རྒྱག་བཅུག་ཡ་དེ་ག་རེ་བྱས་ནས་རེད། བོད་མི་རིགས་རྩ་མེད་བཏང་ཡ། དམིགས་ཡུལ་གཙོ་བོ་བཞག་པའི་ཐོག་ནས་ཞོར་ལ་ཡ་རྒྱ་མི་རིགས་འཕེལ་རྒྱས་བཏང་ཡ་དེ་རེད། དེ་ཡིན་དུས་གང་ལ་བཙན་བྱོལ་ནང་ལོགས་ལ་བོད་པ་ཕྱི་ཡི་མི་རིགས་མཉམ་དུ་ཆང་ས་རྒྱག་མཁན་དེ་ཚོའི་གྲངས་དེ་གིས་ཀུན་སློང་ནང་ལོགས་ལ་ཕྱི་ཡི་བོད་པའི་འཐབ་རྩོད་རྩ་མེད་བཏང་ཡ་དང་ཕྱི་ཡི་མི་རིགས་འཕེལ་རྒྱས་གཏོང་ཡ་གི་ཀུན་སློང་མ་རེད་ད། ཁོ་རང་ཚོ་སུ་དང་སུ་ལ་ཐུག་པ་ཡིན་ན་ཡང་རང་བཞིན་ནས་ཁ་ཤུགས་ཚད་ཁྲིད་ནས་ཡོང་པ་དེ་དཔེ་མཚོན་ཡོད་རེད་ད། གནད་དོན་གཅིག་དེ། ང་ཚོའི་སྐད་ཆ་འདི་གི་ནང་ལོགས་ལ་ཕོག་ཐུག་དང་དགོངས་པ་བཞེས་དགོས་ཀྱི་རེད་དྲན་གྱི་འདུག་དཔེར་ན་མི་ལོ་60འི་རིང་ལ་ཡ། ཕྱི་རྒྱལ་མི་རིགས་མཉམ་དུ་ལ་ཆང་ས་རྒྱག་མཁན་དེ་ཚོ་ལ་ང་ཚོས་ཅིག་བལྟས་ན། སྐབས་རེ་ང་ཚོ་ཕ་མ་གཉིས་ཆ་བོད་པ་ཡིན་མཁན་ལས་ལྷག་ཙམ་ཕྱི་རྒྱལ་མི་རིགས་ཆང་ས་རྒྱག་མཁན་གྱི་ཕྲུ་གུ་དེ་ཚོ་གིས་བོད་མི་རིགས་ཀྱི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་རྒྱལ་སྤྱིའི་ནང་ལོགས་སྣ་ག་འདྲ་ཁྲིད་ནས་ཡོང་གི་འདུག་དེ་ཙམ་དུ་མ་ཟད་ཀྱི། ཁྱོ་ག་བོད་པ་ཡིན་ན་དེའི་བཟའ་ཟླ་དེ་ཚོའི་གྲངས་དེ་ཁ་ཤས་ཀྱིས་ཞིབ་འཇུག་བྱས་པ་ཡིན་ན་དགོན་སྡེ་གྲྭ་ཚང་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཡོངས་སུ་རྫོགས་པ་ལ་ཡ་ཐེབས་རྩ་བཙུགས་པའི་ཐོག་ནས་ད་ལྟ་བར་དུ་ཕན་ཐོགས་བྱས་པ་མང་པོ་འདུག་བ། དེ་བྱེད་དུས་སྐབས་ལ་ངའི་མཇུག་སྡོམ་དེ་འགྲོ་མ་འགྲོ་གི་གནས་སྟངས་མ་ཡིན་པ། ང་ཚོས་ཀྱི་རྒྱ་མི་རིགས་དང་གཉེན་སྒྲིག་བྱེད་ཡ་གི་ཆ་ནས་ཕྱི་ཚུལ་དང་ཀུན་སློང་གཉིས་ཆ་ནས་མི་འདྲ་ཡ་དང་ལྷག་པར་དུ་མི་ལོ་60འི་རིང་ལ་ཡ་ཆང་ས་བརྒྱབ་པའི་བརྒྱུད་རིམ་ལ་གནས་སྟངས་ལ་ལྟ་དུས་བོད་རྩ་དོན་མི་རིགས་འཐབ་རྩོད་ཀྱི་ཆེད་དུ་ཕན་མ་གཏོགས་གནོད་པ་ཅིག་མེད་པ་སོང་ཙང་ང་ཚོས་འཁོར་བ་ཡིན་ཞུ་ཡ་ཡིན།